ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚེ། གཉིས་པ་དངོས་གཞི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དངོས་ནི། ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ཀྱི་རྨང་གཞིར་གྱུར་པའི་ཐ་སྙད་ལ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚེ་ཞེས་གསུངས་པ་གནད་ཆེ་ཞིང་། འདི་གཞི་ལ་བཞག་པའི་སྟེང་ནས་ལམ་རིམ་གྱི་དམིགས་སྐོར་འོག་མ་རྣམས་བསྐྱངས་ཏེ། ས་ལམ་རིམ་པར་བགྲོད་དགོས་པས། མཉམ་མེད་ཇོ་བོ་ཆེན་པོས་ཐེག་ཆེན་གྱི་ཡོན་ཏན་ཆེ་སྐྱེ་ཆུང་སྐྱེ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱོད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་པས། ག་ནས་སྐྱེ་ཞེས་གསུངས་པ་དང་། པོ་ཏོ་བའི་ཞལ་ནས། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་བརྟེན་ནས་ཤི་བས་ཆོག་པའང་། སློབ་མཁན་མེད་པར་མ་འོངས་ན། ངན་སོང་ལས་འོངས་མ་ཐག་པ། འགྲོ་མ་མྱོང་བའི་སར་འགྲོ་བ་ལ། བླ་མ་མེད་པར་ག་ན་འོང་གསུངས་པ་ལྟར། རང་རེའི་འཇིག་རྟེན་གྱི་ཕྱི་དངོས་པོ་དང་འབྲེལ་བའི་ལས་རིགས་མིག་ལ་བརྟེན་ནས་ཤེས་ཐུབ་པ་རྣམས་དང་། དེ་དང་ཕྱོགས་མཚུངས་པའི་སློབ་སྦྱོང་གང་འདྲ་ཞིག་ཡིན་རུང་། ལམ་སྟོན་བྱེད་པ་པོ་ཉམས་མྱོང་ཅན་ཞིག་གི་ཤེས་བྱ་དེ་དང་དེའི་སྐོར་གྱི་རྣམ་གཞག་དང་གནད་ཕྲ་མོ་ཚུན་ཆད་མ་བསླབས་ཚེ་དཔྱིས་ཕྱིན་པར་ཤེས་མི་ཐུབ། ལེགས་སྦྱར་གྱི་སྐད་དུ་གུ་རུ་ཟེར་བའི་ཚིག་དོན་ནི་སྤྱི་བོའམ་རྗེ་ཆེན་པོ་ལ་འཇུག་ཅིང་། དོན་འགྱུར་གྱི་དབང་དུ་བྱས་ན་བླ་མ་སྟེ། རིག་པ་སྦྱིན་པ་པོ་ཡིན་པས་དེ་སྐད་བྱ། ཡང་བླ་ཞེས་པ་གོང་མའི་དོན་ཏེ་བཀའ་དྲིན་གྱི་ངོས་ནས་གོང་ན་མེད་པ། ཡོན་ཏན་གྱི་སྤྱི་བ་ལ་བྱས་ནས། མ་ཞེས་པ་བདག་སྒྲ་སྟེ། ཁྱད་ཆོས་དེ་དང་ལྡན་པ་པོ་ལ་བླ་མ་ཞེས་ཟེར། དེས་ན་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ཞིག་ལ་བསྟེན་དགོས་པ་མ་ཟད། དེའི་ལམ་སྟོན་གཞིར་བཟུང་གིས་ཕྱིའི་ཉམས་ལེན་བྱ་བའི་ཆེད་དུ། ལག་རྩལ་གྱི་ཡོན་ཏན་ལྟ་བུའི་ཕྱིའི་སློབ་སྦྱོང་ཞིག་དང་མི་འདྲ་བར། ཤེས་རྒྱུད་ཇེ་དུལ་དུ་བཏང་བའི་སྒོ་ནས་སེམས་ཀྱི་ཡོན་ཏན་སྤེལ་དགོས་པར་བརྟེན། དེ་ལ་བདག་ཅག་གི་སྟོན་པ་ནས་རྩ་བརྒྱུད་ཀྱི་བླ་མ་བར་མ་ཆད་པར་རིམ་པར་བརྒྱུད་པའི་བྱིན་རླབས་ཀྱི་རྒྱུན་ཞིག་རང་གི་ཤེས་རྒྱུད་ལ་འཇུག་སྟེ། ས་ལམ་གྱི་རྟོགས་པ་སྐྱེ་ཐུབ་པའི་ཆ་རྐྱེན་ཡང་ཚང་དགོས་པས། བརྒྱུད་ལྡན་གྱི་བླ་མ་འོས་ཤོས་ཚང་བ་ཞིག་མ་བསྟེན་པར་འོང་ས་མེད། འདི་ལ་གཉིས། ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའོ། དང་པོ་བླ་སློབ་ཀྱི་མཚན་ཉིད་སོགས་དྲུག་བཤད་པ་ནི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བརྟག་ཐབས། བསྟེན་བྱེད་སློབ་མའི་མཚན་ཉིད་དང་བརྟག་ཐབས། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བའོ། སྐབས་འདིར་ལམ་རིམ་ཆེན་མོར། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད་ཀྱི་ས་བཅད་གཉིས་པོ་དེ་ཟུར་དུ་གསུངས་པ་དེ་ལ་དགོས་གལ་ཆེན་པོ་ཡོད་པས། བླ་སློབ་ཀྱི་མཚན་ཉིད་འཆད་པ་ལ་དང་པོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དམ། འོས་ཆོས་ཇི་ལྟ་བུ་ཚང་དགོས་ཞེ་ན། འདི་ལ་སྟོན་པ་བཀའ་དྲིན་ཅན་གྱིས། དང་པོ་འདུལ་བའི་སྐབས་ནས་གསུངས་ཚུལ་དང་། གཉིས་པ་མདོ་སྡེའི་སྐབས་ནས་གསུངས་ཚུལ། གསུམ་པ་གསང་སྔགས་ཀྱི་སྐབས་ནས་བསྟན་པའི་རྡོ་རྗེ་སློབ་དཔོན་བཅས་ཀྱི་མཚན་ཉིད་རིམ་པ་སོ་སོ་ཡོད། མདོ་སྡེའི་སྐབས་སུ་ཇི་ལྟར་གསུངས་ཞེ་ན། མདོ་སྡེའི་རྒྱན་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ཞེས་བསྟེན་བྱ་དགེ་བའི་བཤེས་གཉེན་དེ་ཉིད་ཀྱང་། ལྷག་པའི་བསླབ་པ་གསུམ་གྱི་སྒོ་ནས་རྒྱུད་ལེགས་པར་དུལ་ཞིང་། མང་དུ་ཐོས་པ་ལུང་གི་ཡོན་ཏན། དེ་ཁོ་ན་རྟོགས་པའི་ཤེས་རབ་ཀྱི་བསླབ་པ་ཁྱད་པར་བ། སློབ་མ་རྣམས་ལ་ཆེས་ལྷག་པའི་ཡོན་ཏན་ཁྱད་པར་འཕགས་པ། ལུང་དོན་རིགས་པས་འབྱེད་ནུས་པའི་རྣམ་དཔྱོད་ཀྱི་སྡེ་བཞིའི་རྣ་བར་སྙན་ཞིང་ཡང་དག་པའི་ལམ་ལ་བཀྲི་བར་མཁས་པ། རྙེད་བཀུར་སོགས་ལ་ལྟོས་པ་མེད་པར་འགྲོ་བ་ཉམ་ཐག་པ་ལ་བརྩེ་བའི་སྙིང་རྗེ་ཅན། གཞན་གྱི་དོན་སྒྲུབ་པ་ལ་རྩོལ་བ་དང་ལྡན་པའི་བརྩོན་འགྲུས། ཡང་ཡང་འཆད་པ་ལ་སྐྱོ་ངལ་མེད་པའི་དཀའ་སྤྱད་ཁུར་དུ་བཟོད་པའི་ཡོན་ཏན་རྣམས་མངའ་བའི་ཐེག་པ་ཆེན་པོའི་ཆོས་སྟོན་པའི་བླ་མ། ཆོས་བཅུ་དང་ལྡན་པ་ཞིག་དགོས་པར་གསུངས་པའི་དང་པོ། དད་པ་ཞེས་པས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པས་རྒྱུད་དུལ་བ་ཞིག་དགོས་ཏེ། ལམ་རིམ་ཆེན་མོ་ལས་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས་ཚེ་འདི་ལ་ཤིན་ཏུ་གཟབ་པར་བྱའོ་ཞེས་གསུངས་པ་ལྟར། གཞན་འདུལ་བར་བྱེད་པའི་བླ་མ་དེ་ནི། གཞན་ལ་བླང་དོར་གྱི་གནས་བསྟན་ནས་རྒྱུད་དུལ་བར་བྱེད་པ་པོ་ཡིན་པར་བརྟེན། ཐོག་མར་རང་ཉིད་ཀྱི་རྒྱུད་དུལ་བ་ཞིག་དགོས་ཚུལ་གསུངས་པའི་ཚིག་ནན་པོ་དེར་གོ་རྒྱུ་ཆེ་ཞིང་། ད་དུང་གོང་གི་ལུང་དེའི་འཕྲོ་ནས་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཟུང་ཡོད་པས་མི་ཕན་པར། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་ཏེ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དེ་འདུལ་བར་གསུངས་པ་ལྟར། བསླབ་པ་གསུམ་གྱི་ཡོན་ཏན་ཚང་དགོས། དེ་ཡང་ཐར་བ་སྒྲུབ་པའི་ཐབས་བསླབ་པ་གསུམ་ཡིན་པས། དེ་སྟོན་པའི་བླ་མ་དེ་ལ་བསླབ་པ་གསུམ་དང་ལྡན་པ་ཞིག་དང་། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་སྟོན་མཁན་དེ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་དགོས་པས་བརྩེ་བའི་བདག་ཉིད་ཅེས་གསུངས་ལ། སྤྱིར་བཏང་གནས་སྐབས་ཐར་ལམ་སྟོན་པའི་བླ་མ་ཞིག་ཡིན་རུང་སློབ་མ་ལ་སྙིང་ནས་བརྩེ་བ་དང་ལྡན་དགོས་པ་ཡིན། རྗེ་རིན་པོ་ཆེ་རང་ཉིད་ཀྱིས་གསུངས་པའི་ཚིག་རྣམས་བརྗོད་དོན་ཧ་ཅང་བརླིང་པོ་དང་། རྗོད་བྱེད་ཀྱང་གཞན་དང་མི་འདྲ་བར་བླ་ན་མེད་པའི་ནུས་པ་ཆེན་པོ་དང་ལྡན་ཞིང་། ལྷག་པར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་འདི་ནི་རི་བོ་དགེ་ལྡན་པའི་བཅའ་ཡིག་ལྟ་བུ་ཡིན། དེ་ནས་གཉིས་པ། ཞི་བ་ཞེས་པས། སེམས་དཀའ་བབ་ཀྱི་དམིགས་པ་ལས་ཕྱི་རོལ་གྱི་ཡུལ་ལ་མི་འཕྲོ་བར་ཞི་བར་གནས་པའི་ཏིང་ངེ་འཛིན་གྱི་བསླབ་པའི་ཡོན་ཏན་དང་ལྡན་པ། གསུམ་པ་ཉེ་བར་ཞི་བ་སྟེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ལ་སྦྱར་ནས། དེ་ལྟ་བུའི་ཤེས་རབ་ཀྱི་བསླབ་པའི་ཡོན་ཏན་དང་ལྡན་པ་བཅས། རྒྱུད་འདི་ལུགས་དེ་རྣམས་རྟོགས་པའི་ཡོན་ཏན་གྱི་མིང་ཐོགས་ཙམ་ཞིག་གིས་མི་འགྲིག་པར། རྒྱལ་བའི་བསྟན་པ་སྤྱི་དང་འཚམས་པའི་བསླབ་པ་གསུམ་གྱི་ཡོན་ཏན་ལ་བརྟེན་ནས་རྒྱུད་འདི་ལུགས་ཤིག་དགོས་པར་གསུངས། དེ་ནས་གཞན་རྗེས་སུ་འཛིན་པ་ལ་བཞི་བ་ཡོན་ཏན་ལྷག་པ་ཞིག་སྟེ། སྡེ་སྣོད་གསུམ་ནས་བསྟན་པར་བྱ་བ་གང་ཡིན་པ་སྐབས་ཐོབ་དེའི་ཡོན་ཏན་སློབ་མ་ལས་ལྷག་པ་ཞིག་དང་། གཞན་ལ་བླང་དོར་གྱི་གནས་སྟོན་སྐབས་རྒྱུད་མ་ལུས་པར་ལྔ་པ་བརྩོན་འགྲུས་དང་བཅས་པས་འཆད་ཐུབ་པ་དེ་ཡང་། དྲུག་པ་ལུང་གིས་ཕྱུག་པ་སྟེ་འཆད་བྱའི་གཞུང་རྣམས་ལ་མཁས་པའི་ཡོན་ཏན་དང་ལྡན་པ། བདུན་པ་དེ་ཉིད་རབ་ཏུ་རྟོགས་པ་ཞེས་ཆོས་ཀྱི་བདག་མེད་རྟོགས་པའམ་དེ་ལ་གོ་བ་ཟབ་མོ་ཆགས་པ་ཞིག་དང་། གཞན་ལ་འཆད་པའི་ཚེ་ན་བརྒྱད་པ་སྨྲ་མཁས་པ་སྟེ་ཡུལ་དུས་གནས་སྐབས་དང་འཚམ་ཞིང་ཉན་པ་པོའི་ཁམས་དང་ཤེས་རྒྱུད་ལ་རན་པར་སྟོན་མཁས་པ་ཞིག་དགོས་པ་ཡིན། བླ་མའི་མཚན་ཉིད་གཙོ་ཆེ་བ་དགུ་པ་བརྩེ་བའི་བདག་ཉིད་ཅན་ཏེ་ཐུགས་རྒྱུད་བཟང་བོ་ཞིག་དགོས་པ་ཧ་ཅང་གི་གལ་ཆེ། དེ་བཞིན་ཚེ་འདི་ལས་ཕྱི་མ་གཙོ་ཆེ་བ་དང་རང་ལས་གཞན་གཙོ་ཆེ་བ་བཤད་ལ། གཞན་ཕན་གྱི་ལྷག་བསམ་བཟང་བོ་ཡིད་ཆེས་བློས་འགེལ་ཐུབ་པ་ཞིག་དགོས། མི་ཕལ་བ་ཞིག་ཡིན་ན་ཡང་། བློ་མཁས་པའི་གྲོགས་པོར་འགྱུར་བ་ལ་ཤེས་བྱ་ཡོན་ཏན་དང་རྒྱུ་དངོས་པོའི་ཐོག་ནས་གྲོགས་པོར་འགྱུར་བ་འོང་ན་ཡང་། གྲོགས་པོ་ངོ་མ་དེ། རང་གིས་ཕར་བློས་ཇི་ཙམ་བཀལ་བ་དེ་ཚོད་ཀྱིས་ཕ་རོལ་པོའི་ངོས་ནས་ཀྱང་རང་ལ་ཚུར་ནམ་ཡང་མི་བསླུ་ཞིང་བསམ་པ་རྣམ་དག་གི་ཐོག་ནས་ཕན་བདེ་སྒྲུབ་མཁན་ཞིག་དགོས་པ་དེ་དང་མཚུངས། དེ་ནས་བཅུ་པ་སྐྱོ་བ་སྤང་བ་སྟེ་སློབ་མ་ལ་ཆོས་ཡང་ཡང་འཆད་དགོས་ཀྱང་ངལ་བ་ལ་མི་འཛེམ་པ་ཞིག་དང་སློབ་མས་དོན་བཤད་ནུས་པ་ཞིག་དགོས་པ་རེད། མདོ་སྡེ་རྒྱན་འདི་སེམས་ཙམ་པའི་གྲུབ་མཐའི་གཙོ་བོར་བཟུང་བའི་གཞུང་ཡིན་པས། དེའི་ལུགས་ལ་སྲིད་པའི་རྩ་བ་གང་ཟག་གི་བདག་འཛིན་དང་། ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་ལ་འཇོག་པར་བརྟེན། བཤེས་གཉེན་གྱི་མཚན་ཉིད་གསུང་སྐབས་བསླབ་པ་གསུམ་གྱི་ནང་གི་ཤེས་རབ་ཀྱི་བསླབ་པ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་། དེ་ལས་ཟུར་དུ་ཤེས་སྒྲིབ་ཀྱི་གཉེན་པོ་ཆོས་ཀྱི་བདག་མེད་རྟོགས་དགོས་པས། དེ་ཉིད་རྟོགས་པ་ཞེས་ཟུར་དུ་སྦྱར་བ་དེ་ལྟར་ཡིན། སློབ་དཔོན་ཀླུ་སྒྲུབ་ཀྱིས། མང་དུ་ཐོས་ཤིང་ཤེས་རབ་ཆེ། ཟང་ཟིང་རྙེད་པ་དོན་མི་གཉེར། བྱང་ཆུབ་སེམས་ལྡན་སྙིང་རྗེ་ཆེ། དཀའ་བ་བཟོད་ཅིང་སྐྱོ་ངལ་ཆུང་། མན་ངག་ཆེ་ཞིང་ལམ་ལས་གྲོལ། རིག་ལ་མཁས་ཤིང་གྲོལ་ཚད་ཤེས། ཇི་སྙེད་ལྡན་ལ་བསྟེན་པར་བྱ། ཞེས་དང་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ལས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག། སྲོག་གི་ཕྱིར་ཡང་མི་གཏོང་ངོ་། ཞེས་གསུངས། མཉམ་མེད་ཇོ་བོ་ཆེན་པོས་ལམ་སྒྲོན་རང་འགྲེལ་དུ་གྲགས་པ་ལས། བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་ལ་ཆོས་ཉན་པ་ན། གང་ཟག་ཆོས་སྨྲ་བ་དེ་ལ་གནས་དུ་ཞིག་ནི་ཡིད་ལ་མི་བྱེད་པར་བྱ་ཞེ་ན། དེ་ལ་ཚུལ་ཁྲིམས་ལ་གནས་པ་དང་མང་དུ་ཐོས་པ། རྟོགས་པ་དང་ལྡན་པ། སྙིང་བརྩེ་བ། གཞན་གྱི་དོན་ལ་སྦྱོར་བ། འཇིགས་པ་མེད་པ། བཟོད་པ། མི་སྐྱོ་བ་བཅས་རྣམ་པ་བརྒྱད་དང་ལྡན་ན། བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་རྣམས་རྣམ་པ་ཐམས་ཅད་རྫོགས་པ་ཡིན་པར་རིག་པར་བྱ་སྟེ། བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ལ་གནས་ཤིང་མ་ཉམས་པ་དང་སྐྱོན་མེད་པར་བྱེད་པའི་ཚུལ་ཁྲིམས་ལ་གནས་པ་ཡིན། བློ་ལ་མ་བྱང་བ་ཡིན་པས་མང་དུ་ཐོས་པ་དང་། སྒོམ་པ་ལས་བྱུང་བའི་དགེ་བ་གང་ཡང་རུང་བ་ཐོབ་ཅིང་རྟོགས་པ་དང་ལྡན་པ་ཡིན། སྙིང་རྗེ་དང་ལྡན་པས་སྙིང་བརྩེ་བ་ཡིན། དེས་ཚེ་འདི་ལ་རང་གི་བདེ་བ་བོར་ནས་གཞན་གྱི་དོན་ལ་སྦྱོར་བ་ཡིན། དེས་གཞན་ལ་ཆོས་སྟོན་པ་ན་བག་ཚ་བའི་འཇིགས་པས་དྲན་པ་དང་སྤོབས་པ་ཉམས་པ་མེད་པས་འཇིགས་པ་མེད་པ་ཡིན། གཞན་དག་གིས་བརྙས་པ་དང་འཕྱ་བ། གཏིང་བ། ངན་དུ་བརྗོད་པ། མི་འདོད་པའི་ཚིག་རྣམས་དང་། སེམས་ཅན་ལོག་པར་ཞུགས་པ་རྣམ་པ་སྣ་ཚོགས་པ་རྣམས་བཟོད་པ་ཡིན། འཁོར་བཞི་བོ་དག་ཆོས་བསྟན་པ་ལ་སྟོབས་དང་ལྡན་ཞིང་ངལ་བ་མེད་པ་ཡོངས་སུ་མི་སྐྱོ་བ་ཡིན་ཞེས་སོགས་གསུངས་པ་དང་། གཞན་ཡང་ཇོ་བོ་རྗེས་བླ་མ་ཆོས་བཞི་དང་ལྡན་པ་ལ་བསྟེན་དགོས་པར་གསུངས་ཏེ། མཁས་པས་ལྟ་བ་ཁྱད་དུ་མི་གསོད་པ། བཙུན་པས་ཚུལ་ཁྲིམས་ཁྱད་དུ་མི་གསོད་པ། ཚེ་འདི་དོན་དུ་མི་གཉེར་བ། བྱང་ཆུབ་དོན་དུ་གཉེར་བའོ་ཞེས་གསུངས། རྗེ་སྒོམ་པ་པོའི་ཞལ་ནས། ཆོས་གསུམ་དང་ལྡན་པར་གསུངས་ཏེ། ཤེས་རབ་ཆེན་པོས་གཞན་གྱི་ལམ་སྣ་ཁྲིད་པ། སྙིང་རྗེ་ཆེན་པོས་འགྲོ་བའི་སྡུག་བསྔལ་མི་བཟོད་པ། ཚེ་འདི་ལ་ལྟོས་པ་མ་མཆིས་པའོ། ཞེས་གསུངས་པའི་ཁྱད་ཆོས་དེ་རྣམས་ཚང་དགོས། བླ་མ་ཟེར་བ་དེ་སློབ་མ་གཅིག་ཡོད་ན། བླ་མ་གྱུར་ལ། སློབ་མ་མེད་པས་བླ་མ་འོང་མི་ཤེས་པས། བླ་སློབ་ཟེར་བ་ལྟོས་ས་ལྟོས་འཇོག་གི་ཐོག་ནས་འགྲོ་དགོས་པ་མ་གཏོགས། དེང་སང་གོ་ས་ལྟ་བུ་ཞིག་ཏུ་བརྩིས་ནས། དེ་ལ་སློབ་མ་མེད་ན་ཡང་བླ་བྲང་ཡོད་པ་དེ་རིགས་བླ་མའི་ཁྱད་ཆོས་མ་ཡིན། རང་རེའི་བོད་ཀྱི་སྤྱི་ཚོགས་ནང་དགེ་བའི་བཤེས་གཉེན་ཚད་ལྡན་བླ་མའི་བྱ་བ་བྱེད་ནུས་པའི་ཡོན་ཏན་ཆ་ཚང་ཡོད་ཀྱང་། དགེ་བཤེས་ཆེ་གེ་མོ་དང་བླ་མ་ཆེ་གེ་མོ་ཟེར་བ་སོགས་ལས། སྤྲུལ་སྐུའི་མིང་ཞིག་མེད་ན། དེ་ཙམ་གྱིས་རྩ་བ་ཆེན་པོ་མི་བྱེད་ཅིང་། སྤྲུལ་སྐུར་ཡོན་ཏན་ཡོད་མེད་དང་རྒྱུད་བདེ་པོ་ཡོད་མེད་ལ་མ་ལྟོས་པར་རིན་པོ་ཆེ་ཞེས་རྩ་ཆེན་པོར་བརྩིས་ཏེ། བླ་བྲང་སྤྲོས་བཅས་དགེ་བསྐོས་ཆེན་པོ་བྱིན་པའི་མིག་ལྟོས་ངན་པ་ཞིག་ཡོད། ངས་ནི་བླ་མ་དང་སྤྲུལ་སྐུའི་ཁྱད་པར་ལ་མུ་བཞི་བཞག་སྟེ། བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་ནི། དགའ་ལྡན་ཁྲི་ལ་ཕེབས་མཁན་ཕལ་ཆེ་བ་ལྟ་བུ་གང་ཟག་བྱེ་བྲག་པའི་ངོས་ནས་བཤད་པ་ཡིན་ན་ཡང་། མང་ཆེ་བ་ཐོག་མར་ཕ་ཡུལ་ཐག་རིང་ནས་རྒྱབ་ཁུག་བསྣམས་ནས་གྲྭ་སར་ཕེབས་ཏེ། ལོ་30་ཡས་མས་རིང་རྩམ་པ་འཆད་ཀྱིན་འཆད་ཀྱིན་ངལ་བ་དང་ལེན་གྱིས་གཞུང་པོ་ཏི་ལྔ་ལ་སྦྱང་བརྩོན་ལོ་ནས་ལོ་སྟེ། མི་ཚེ་ཆ་ཚང་སློབ་གཉེར་གྱི་ལམ་ཞིག་བརྒྱུད་པའི་རྩ་བ་ཤིན་ཏུ་ཆེ་ལ། དགེ་བཤེས་བཞག་ཁར་གཏོང་སྒོ་གཏོང་རྒྱུའི་ཆེད་དུ་ཁ་གསག་གཞོགས་སློང་སོགས་ལོག་འཚོའི་ཕྲན་ཙམ་གྱིས་པའི་མཐུན་རྐྱེན་འབད་བརྩོན་ཆེན་པོས་སྒྲུབ་དགོས་བྱུང་ན་མ་གཏོགས། ཡོན་ཏན་གྱི་ཤེས་ཚད་ལྡན་པའི་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་སྟེ། རྒྱུགས་སྤྲོད་ཞུགས་ནས་ཆོས་ཐོག་བསྐོར་ཞིང་། གསང་སྔགས་ཀྱི་གཞུང་ལ་འཆད་ཉན་དང་འབྲེལ་སྔགས་ཀྱི་དམ་བཅའ་བཞག་རིམ་བཞིན་བརྒྱུད་པའི་དགེ་བསྐོས་དང་། བླ་མ་དབུ་མཛད། མཁན་པོ། ཤར་བྱང་གང་ཡང་རུང་བའི་ཆོས་བརྒྱུད་ཀྱི་ཐེག་པ་རིམ་འཛེགས་ཀྱི་དགའ་ལྡན་གསེར་ཁྲིར་ཕེབས་པ་དེ་རྣམས་ལས་སྨོན་བསོད་ནམས་དང་ཐུགས་བསྐྱེད་ཀྱི་མཐུ་ཡོངས་སུ་རྫོགས་པ་ལས་བྱུང་བའི་སྐྱེས་བུ་དམ་པ་བླ་མ་དངོས་གནས་མ་ཟད། དགའ་ལྡན་གསེར་ཁྲི་དེ་ཡང་རྗེ་རིན་པོ་ཆེའི་བཞུགས་ཁྲི་ཡིན་པས། དེའི་སྟེང་དུ་བཞུགས་པའི་དགའ་ལྡན་ཁྲི་པ་དེ་རྣམས་རྗེ་རིན་པོ་ཆེའི་རྒྱལ་ཚབ་དང་། རི་བོ་དགེ་ལུགས་པའི་བསྟན་པའི་བདག་པོ་རེད། དེ་ནས་སྤྲུལ་སྐུ་ཡིན་ལ། བླ་མ་མ་ཡིན་པའི་མི་ནི་སྤྲུལ་སྐུའི་མིང་དང་བླ་བྲང་ཡོད་ཀྱང་། ཆོས་བྱེད་པའི་ཡོན་ཏན་དང་རྒྱུད་བདེ་བའི་ཡོན་ཏན་གང་ལ་ཡང་ལྟ་རྒྱུ་མེད་པར། ཆབ་སྲིད་འབེལ་པོ་ཧམ་པ་ཚ་བོ། སྤྱོད་ངན་སང་སང་བྱས་ནས་རྫུན་གྱིས་གཞན་ལ་མགོ་སྐོར་གཏོང་མཁན་འབྱུང་བ་དེ་རྣམས་བླ་མ་མིན་ཡང་། སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་ཡོད་པ་རེད། འོན་ཀྱང་འགའ་རེ་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཅན་ཞིག་མི་སྲིད་པ་ནི་མིན་ལ། སྐུ་ཚེ་སྔོན་མའི་བག་ཆགས་ཆེན་པོ་ཡོད་པ་དེ་འདྲ་འོང་ཡང་། སྤྱིར་བཏང་རྒྱལ་བའི་བསྟན་པ་སྤྱིའི་དབང་དུ་བྱས་ན། མཐོང་ཆོས་སུ་ཡང་མཁས་བཙུན་བཟང་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ཡོད་ཚད་འཇིག་རྟེན་ཐུན་མོང་ཡོངས་གྲགས་ཀྱི་མཐུན་སྣང་དུ་གྲུབ་པ་དེ་འདྲ་ཞིག་གཞི་ལ་བཞག་ནས་བླ་མའི་རྣམ་གཞག་བཤད་དགོས་པ་མ་གཏོགས། གསང་བ་བསམ་གྱིས་མི་ཁྱབ་པའི་སྒོ་ནས་བཤད་ན། སྲིད་དབང་སྒེར་འཛིན་དྲག་སྤྱོད་པའི་མི་སྣ་ཨུ་རུ་སུའི་སི་ཏཱ་ལིན་དང་། འཇར་མ་ནིའི་ཧི་ཊི་ལར། རྒྱ་ནག་གི་མའོ་ཙེ་ཏུང་ལྟ་བུ་ལ་ཡང་ངེས་པ་དོན་ལ་གང་ཟག་མཆོག་དམན་གང་ཡིན་དང་བདུད་སྡིག་ཏོ་ཅན་ཡིན་མིན་ཚོད་ཐིག་དཀའ་བ་ལྟ་བུ་རེད། དེ་ནས་བླ་མ་དང་སྤྲུལ་སྐུ་གཉིས་ཀ་ཡིན་པའི་མི་ནི་དཔེར་ན། ངེད་ཀྱི་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ལྟ་བུ་སྤྲུལ་སྐུ་ཚད་ལྡན་དང་མཁས་གྲུབ་གཉིས་ལྡན་གྱི་བླ་མའང་བསམ་གྱིས་མི་ཁྱབ་པའི་རྩ་བ་ཆེན་པོ་རེད། སྐབས་རེ་རང་རེའི་མང་ཚོགས་ནང་ཐོག་མར་བླ་མ་ལ་དད་པ་ཆེན་པོ་བྱས་ཀྱང་གང་འཚམ་ནས་ཁ་གཏོང་ཚད་ཚད་བཤད་པ་འདི་ནི་མི་ལེགས་པས། དེས་ན་བླ་མ་མ་བསྟེན་གོང་ནས་མཚན་ཉིད་ཚང་མིན་དང་། བློས་འགེལ་ཐུབ་མིན་བརྟག་དཔྱད་ནན་ཏན་བྱ་དགོས། དེས་ན་བླ་སློབ་བརྟག་ཐབས་འདི་ལ་དང་པོ་བླ་མ་བརྟག་ཐབས་དང་བསྟེན་ཐབས་ནི། བླ་མ་བསྟེན་ཚེ་ཁྱི་དང་གློ་བ་འཕྲད་པ་ལྟ་བུ་གྱ་ཚོམ་དུ་བསྟེན་མི་རུང་བར་གསུངས་པས། བླ་མར་འོས་མིན་བརྟག་དཔྱད་བྱེད་ལུགས་ཀྱང་གང་ཟག་ཕ་རོལ་པོའི་རྟོགས་པའི་ཆུ་ཚད་ཅི་འདྲ་ཡོད་མེད་མངོན་ཤེས་མེད་ན། ཤེས་པར་དཀའ་མོད། མ་མཐར་ཡང་བླ་མ་དེ་མི་བཟང་ངན་གང་འདྲ་ཞིག་ཡིན་མིན། དེའི་སྤྱོད་པ། གཤིས་ཀ། ཆོས་བྱེད་གནས་ཚད། འདོད་རྔམ་ཆེ་ཆུང་། ལུས་ངག་གི་རྣམ་འགྱུར་ལ་སོགས་པའི་ཐོག་ནས་བརྟག་པར་འོས་པས། དེ་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་མ་ཎི་བཀའ་འབུམ་ལས་བླ་མ་ལ་གསུམ་སྟེ། བླ་མ་བརྟག་པ། བླ་མ་བསྟེན་པ། བླ་མ་སྒྲུབ་པའོ། བླ་མ་བརྟག་པ་ལ་གསུམ། རྒྱང་ནས་བརྟག་པ། དྲུང་ནས་བརྟག་པ། ཡུན་རིང་དུ་འགྲོགས་ནས་བརྟག་པའོ། རྒྱང་ནས་བརྟག་པ་ནི་སྙན་པ་ཆེ་བ། མཁས་ཤིང་བཙུན་པ། བྱང་ཆུབ་སེམས་དཔའ་ལྟ་བུར་ཀུན་གྱིས་བཀུར་བ། དེ་ལྟ་བུའི་བླ་མ་དེ་དཀའ་བས་དང་དུ་བླངས་ལ་བཙལ། དྲུང་ནས་བརྟག་པ་ལ་སྤང་བླང་གཉིས་ལས་དང་པོ་སྤངས་པའི་བླ་མ་ལ་གསུམ། མེ་ལྟ་བུའི་བླ་མ་དུག་གསུམ་ཤས་ཆེན་པོ་དང་ཉེ་ན་ཚུགས་པས་སྤང་། ཆུ་འདྲུད་པ་ལྟ་བུའི་བླ་མ་ཟས་ལ་རྔམ་པ་འདོད་པ་ཆེ་བ་སྤང་། ཚོང་པ་ལྟ་བུའི་བླ་མ་ནོར་དང་མེ་ཏོག་མེད་པར་ཆོས་མི་སྟེར་བ་སྤང་ངོ་། གཉིས་པ་དང་དུ་བླང་བའི་བླ་མ་ལ་གསུམ། ཕ་ལྟ་བུའི་བླ་མ་གདམས་པ་ཟབ་པ། ཆོས་མཁས་པ། བཀའ་ཡངས་པ་བསྟེན། མ་ལྟ་བུའི་བླ་མ་ཐུགས་ལ་འདོགས་པ། སྙིང་རྗེ་ཆེ་བ། བྱམས་པ་བསྟེན་པ། རིན་པོ་ཆེ་ལྟ་བུའི་བླ་མ་བྱིན་རླབས་ཆེ་བ། འགྲོ་དོན་ཆེ་བ། གྲུབ་པ་ཐོབ་པ་བསྟེན། གསུམ་པ་ཡུན་རིང་དུ་འགྲོགས་ནས་བརྟག་པ་ནི། གསང་འགྲོགས་ཆུང་བ། ཕན་སེམས་ཆེ་བ། ཉེ་རིང་མེད་པ། གདམས་པ་གནང་བ་དེ་ལྟ་བུ་བསྟེན་པ་ལ་ཆེད་ལ་ནན་ཏན་བྱའོ། བླ་མ་བསྟེན་པའི་ཐབས་ལ་གསུམ། དད་པས་བསྟེན་པ་དང་ཤེས་རབ་ཀྱིས་བསྟེན་པ། ཡོ་བྱད་ཀྱིས་བསྟེན་པ། དང་པོ་དད་པས་བསྟེན་པ་ལ་གསུམ། དད་པས་བླ་མ་ཡི་དམ་གྱི་དམ་པར་བསམ་པ་ལ་བསྟེན། མོས་པས་བཀའ་ཉན་དང་ཞེ་སས་བསྟེན། གུས་པས་ལུས་ངག་ཡིད་གསུམ་གྱིས་བཀུར་སྟི་བྱས་ལ་བསྟེན། ཤེས་རབ་ཀྱིས་བསྟེན་པ་ལ་གསུམ། ཐོས་པའི་ཤེས་རབ་ཀྱིས་བླ་མས་ཇི་ལྟར་གསུངས་པའི་ཚིག་བཟུང་། བསམ་པའི་ཤེས་རབ་ཀྱིས་དྲན་པས་ཐོས་པའི་དོན་མ་ནོར་བར་བསམ། སྒོམ་པའི་ཤེས་རབ་ཀྱིས་ཆོས་ཐམས་ཅད་བསམ་དུ་མེད་པར་དམིགས་སུ་མེད་པ། འདུས་མ་བྱས་པར་ཤེས་པར་བྱས་ལ་བསྒོམ་མོ། ཡོ་བྱད་ཀྱིས་བསྟེན་པ་ལ་གསུམ། དང་པོ་རང་གི་ཡོ་བྱད་ཀྱིས་བསྟེན་པ་ནི། རང་ལ་ཅི་ཡོད་པའི་ཟས་སྐོམ་ལ་སོགས་པའི་ཡོ་བྱད་ཐམས་ཅད་བླ་མ་ལ་འབུལ་ལོ། གཉིས་པ་གཞན་གྱི་ཡོ་བྱད་ཀྱིས་བསྟེན་པ་ནི། གཞན་ན་བླ་མ་ལ་མོས་གུས་དང་བཀུར་སྟི་བྱེད་དུ་འཇུག་པ། བླ་མའི་བསོད་ནམས་སྐྱེད་དུ་འཇུག་པའོ། ལུས་ངག་ཡིད་གསུམ་གྱི་ཡོ་བྱད་ཀྱིས་བསྟེན་པ་ནི། ལུས་གུས་པས་བླ་མ་ལ་ཕྱག་དང་བསྐོར་བ། ངག་གུས་པས་བླ་མ་ལ་ཞེ་ས་དང་བསྟོད་པ། ཡིད་གུས་པས་གསོལ་འདེབས་དང་ཡིད་ཆེས་བྱས་ལ་བསྟེན་ནོ། ཞེས་སོགས་གསུངས། བླ་མ་མང་ཉུང་ཇི་ཙམ་བསྟེན་པར་འོས་ཤེ་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཤར་གངས་རི་མར། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་དུ་འདུས་པའི་ཉོན་མོངས་འདི། ཅེས་གསུངས་པ་ལྟར་སེམས་ཅན་ཐམས་ཅད་ལ་བཀའ་དྲིན་དྲན་ཞིང་དག་པའི་སྣང་བའི་འདུ་ཤེས་འཇོག་ཐུབ་པ་དང་། ནང་གི་དགྲ་བོ་རང་རྒྱུད་ཀྱི་རྣམ་རྟོག་མགོ་གནོན་ཐུབ་པ་བྱུང་ན། བླ་མ་ཇི་ཙམ་དགོས་པ་ལྟར་བསྟེན་རུང་། བསྟེན་རུང་བ། དགེ་བཤེས་གསང་ཕུ་བ་ལྟར་ལ། དེ་མིན་དགེ་བཤེས་སྟོན་པའི་རྣམ་ཐར་ལྟར་བླ་མ་ཉུང་ན་ལེགས་ཤིང་། ཡོད་པ་དེར་བསྟེན་ཚུལ་སྤུས་དག་པོ་གལ་ཆེ་བར་གསུངས་པ་འདི་གནད་ཆེ། དེ་སྔོན་འཕགས་བོད་གཉིས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་སོགས་ལས་ཕོ་མོའི་རྟེན་ལ་མཆོག་དམན་གྱི་ཁྱད་པར་འབྱེད་པས་བུད་མེད་རྣམས་ལ་བསམ་སྤྱོད་གཉིས་ཀའི་ཐོག་ཏུ་སྙིང་ལས་ཆུང་བར་གནས་པའི་གོམས་གཤིས་འཇགས་པའི་ཤུགས་རྐྱེན་ལས། བླ་མ་མོའི་རྟེན་ཅན་ཤིན་ཏུ་ཉུང་ན་ཡང་ཆོས་བརྒྱུད་གདམས་པའི་བཀའ་སྲོལ་འཛིན་སྐྱོང་སྤེལ་གསུམ་གནང་མཁན་དགེ་སློང་མ་དཔལ་མོ་དང་། ནི་གུ་མ། མ་གཅིག་གྲུབ་པའི་རྒྱལ་མོ། མ་གཅིག་ལབ་སྒྲོན། མ་གཅིག་ཤ་མ། གཟིམ་ཤག་རག་གི་སྲས་མོ་དབེ་བཟའ་མཁའ་འགྲོ། ཀུན་བཟང་བདེ་སྐྱོང་དབང་མོ་ལ་སོགས་པ་བུད་མེད་ཀྱི་རྟེན་དུ་བཞུགས་པའི་འཕགས་བོད་ཀྱི་སྐྱེས་ཆེན་ཚད་ལྡན་མང་པོ་བྱུང་ཞིང་། ཕྱིས་སུའང་བསམ་གཏན་རྡོ་རྗེ་ཕག་མོ་སྐུ་ཕྲེང་དང་། ས་སྐྱའི་རྗེ་བཙུན་མ་རིམ་པ་སྔ་ཕྱི། ཕྱིས་སུ་རྗེ་བཙུན་མ་ལ་སོགས་པའི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་སྐྱོང་སྤེལ་གསུམ་གནང་རིགས་བྱུང་བ་གླེགས་བམ་དང་པོ་སྤྱི་བཤད་ཀྱི་ཁོངས་སུ་ལེའུ་ཟུར་གསལ་ཡོད་པ་ལྟར། བསྟེན་བྱ་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཚང་ན་རྟེན་གྱི་ཁྱད་པར་འབྱེད་མི་འོས་པ་ཡིན།